རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ཏེ་ཞུ་ཡས་ཡིན། ད་རིང་2025ཟླ་བ་3པའི་ཚེས་26རེས་གཟའ་ལྷག་པའི་གི་ཉིན་དེ་རེད། དེ་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ། ལས་ཉིན་དགུ་པའི་ཚོགས་ཐུན་བཞི་པའི་སྟེང་། གསོག་སྒར་སློབ་གྲྭའི་ནང་གི་སློབ་མ་ཞིག་གི་སྐོར་དང་། ཤེས་རིག་ལས་ཁུངས་ཀྱིས་བྱིས་པའི་དགོན་རྙིང་དྲན་པ་བརྗེད་སླ་བའི་ཨ་ཁུ་འཕགས་པའི་སྐོར་གྲོས་ཚོགས་ནང་གླེང་སློང་བྱུང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། དྲན་པ་བརྗེད་སླ་བའི་ཨ་ཁུ་འཕགས་པ་ཟེར་གྱི་ད། མིང་ག་འདྲ་ཐབས་ཆག་ཅིག་འདུག་ད་དྲན་པ་བརྗེད་སླ་བ། ད་དེ་མང་པོ་ཅིག་ཞུས་ཡོད་ད། འདི་ཚོའི་ཐོག་ལ་ངེས་པར་དུ་དགོངས་པ་བཞེས་དགོས་འདུག་སྤྱང་གྲུང་ལྡན་པ་གི་ཐོག་ནས་ཅིག་ད་དེ་འདྲ་ཅིག་དཔེ་མིང་ཅིག་བཏགས་ཡོད་ན་བཏགས་དགོས་ཀྱི་རེད། ཨ་ནི་སེམས་ཅན་ནང་མདོག་ངན་ཤོས་དེ་ཡང་དྲན་པ་བརྗེད་སླ་བ་འཕགས་པ། ད་དེ་འདྲའི་རྐྱང་རྐྱང་སྤུ་གུ་ལ་ལབ་བསྡད་ན་ག་བ་ཡོང་གི་རེད་ད། ཨ་ཁུ་འཕགས་པ་ཅག་དེ་འདྲའི་རླུང་ལངས་འདུག་ག་ད་དུང་ཨ་ཁུ་འཕགས་པ་ལེའུ་གསུམ་བསྡད་ཡོད་རེད་ད། ག་གི་མིན་ན་མ་ད་ལྟ་གནང་མ་རེད་བཞག་ཞུ། དངོས་གནས། དཔལ་ལྡན་ཤེས་རིག་བཀའ་བློན་གོ། དབྱིན་ཇི་ར་མ་སོང་དཔལ་ལྡན་ཚོགས་གཙོ་ཨི་གོ་དེ་གི། དཔེ་ཚར་གཅིག་ལོ་དེ་ཅག་པར་བ་མ་བྱས་ཀྱི་ཐ་མ་འུ་ཐུག་ནས། བུ་མོ་དེ་རོགས་པ་དེ་ཚོ་མ་ལབ་ཀྱི་གསང་ཐབས་ཀྱི་བྲོས་འགྲོ་ཤག་མ་ཕ་ཡུལ་ལ། དེ་འགྲོ་དུས་ད་གིན་ཁོང་གི་ག་རེ་གསུངས་སོང་ལབ་ན། བོད་ནང་གི་ནང་མིའི་དཀའ་ངལ་འཕྲད་ནས་འགྲོ་སོང་ཟེར་སོང་། བོད་ནང་གི་ནང་མིའི་དཀའ་ངལ་འཕྲད་ནས་འགྲོ་རྒྱུ་གི་སྤུ་གུ་གཉིས་འདུག་དེ་དེ་ཡ་ལྟོས་ཤོག་ལ་རེད་ཤག་སྤུ་གུ་དེ་གཉིས་འགྲོ་གི་ཡོད་ཧ་གོ་ཨ་ནི་ང་ཁྱོད་རང་མཉམ་དུ་ཁྲིད་རོགས་བྱེད་ལབ་ནས་བུ་མོ་དེ་འགྲོ་ནས་མཐའ་མ་དེ་ལ་ད་ལྟ་རྒྱ་མི་བཙོན་ཁང་ནང་བཅུག་བཞག་ཡོད་རེད་ད། དགེ་རྒན་ད་ལྟ་ངས་གྲ་སྒྲིག་བྱས་ཚར་རེད། སློབ་ཁྲིད་བྱེད་མཁན་མི་དངོས་སུ་བྱས་ནས་ད་དེང་སང་དུ་ང་ཆ་ལ་འབྲི་སྟངས་ང་བོད་ཡིག་མ་ཤེས་དེ་ག་འབྲི་སྟངས་དེ། ཇི་ལེ་པི་རེད། ཇི་ལེ་པི་ཆོས་ཉོ་བས་ཇི་ལེ་པི། ད་དགེ་རྒན་གྲ་སྒྲིག་བྱས་ནས་བཏང་ཆོག་ཆོག་ང་རྒྱུགས་འགྲོ་ཡ་མ་རེད་ད། དགེ་རྒན་བཏང་ཡ་ཡིན། ཕུན་ཚོགས་ང་ཤེས་ཀྱི་རེད། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཆ་ཤས་ཅིག་ལག་པ་ཅིག་བཀྱག་ཤོར་རེད། ད་མ་འདུག་སེ་ཡོང་དུས་སྐད་ཆ་འདྲ་བོ་བཤད་དགོས་མ་དགོས་ཧ་མ་གོ་འདྲ་བོ་ཆགས་འགྲོ་སོང་། ག་རེ་ལབ་ན། ད་ད་ལྟ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་འདུག་སེ་གྲོས་ཚོགས་ནང་ནས་བཀའ་མོལ་གནང་སྟངས་དང་ཚང་མ་གི་ཐོག་ནས་ང་ཚོ་གི་སྒྲིག་གཞི་ནམ་རྒྱུན་གྲོས་ཚོགས་ཀྱི་འགྲོ་སྟངས་འགྲོ་ཆ་ཚང་གཏོར་བཤིག་བཏང་བཞག་སོང་། བཏང་ནས་རྦད་དེ་གང་བྱུང་མང་བྱུང་གི་བཟོ་འདྲ་གནང་འོང་དུས་བཀུར་འོས་སྤྱི་འཐུས་མང་པོ་ཅིག་ཐུགས་ལ་བབས་ཀྱི་ཡོད་མ་རེད་དེ། ད་ཡིན་ན་ཡང་ད་ག་དུས་ནས་ལས་རོགས་རྣམ་གཞག་རྐྱང་རྐྱང་བཏོན་བསྡད་ན་ཁག་པོ་འདྲ་ཆགས་ནས་ཁ་ཤས་ཕྱི་ལོགས་མ་ཐོན་འགྲོ་གི་འདུག་ནམ་རྒྱུན་ནས་ཧ་གོ་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ལྷག་པར་དུ་ང་དམིགས་བསལ་དྲི་བ་དང་དེ་ཚོ་གས་ཞུ་འདོད་བྱུང་མ་སོང་། ཨ་ནི་དགོངས་སེལ་དང་སྦྲགས་ནས་ཨ་ནི་བསྔགས་བརྗོད་ཞུ་ཡ་གཅིག་ལ་ཡ། ད་ང་ཚོ་ཟུར་ཉན་ནང་ལ་བསྡད་བསྡད་མཁན་ཤེས་རིག་གི་ལས་བྱེད་དེ་ཚོ་རེད། ཤེས་རིག་དྲུང་ཆེས་གཙོས་པའི་ལས་བྱེད་རྣམ་པ། དངོས་གནས་དྲང་གནས་ལོ་གཅིག་གི་ཐོག་ལ་དཀའ་ལས་ཤུགས་ཆེན་པོ་ཞེ་པོ་བརྒྱབ་ཡོད་རེད། དེ་དཀའ་ལས་བརྒྱབ་བསྡད་པ་དེ་ཚོ་གྲོས་ཚོགས་འདིའི་ནང་ལ་གསུང་ས་གི་གོ་སྐབས་དཔེ་ཡག་པོ་ཡོད་རེད། ཡིན་ནའི་དེ་གསུང་ཡ་གསུང་མཁན་དེ་བཀའ་བློན་གྱིས་གསུང་དགོས་རེད་མ་གཏོགས་ཁོང་རང་རྣམ་པ་ཚོ་འདི་ལ་གསུང་ས་ཡོད་མ་རེད། དེ་མིན་འོན་ཏེ་བཀའ་བློན་ལ་ཡང་ང་ཚོ་སྤྱི་འཐུས་རྣམ་པ་ཚོ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་དྲི་བ་བཏང་ཡོང་དགོས་རེད། སྤྱི་ཚོགས་ཀྱི་ཐོག་ལ་ཡང་གསལ་བོ་ཆགས་ཡ་ལས་དོན་ག་རེ་ཡིན་ན་ཡང་ཁོ་མང་ཚོགས་མཁྱེན་རྟོགས་ཡོང་ཡ་ཅིག་དྲི་བ་བཏང་ཡོང་དགོས་རེད་དེ། བཀའ་བློན་རྦད་དེ་ནམ་མཁའ་ལ་ལྡིང་ནས་ད་མིང་འདྲ་བོ་ཆད་ཐག་ཆོད་བྱས། ནམ་མཁའ་ལ་ཡ་གཅིག་ལྡིང་འོང་དུས་སྒང་ལ་དངོས་ཡོད་གནས་ཚུལ་ཤེས་རིག་གི་ལས་དོན་འདི་དང་འདི་བྱས་ཡོད་རེད་ཟེར་ཅེས་གསུང་ཐུབ་མི་འདུག་དེ་མ་ཐུབ་འོང་དུས་སྒང་ལ་དཀའ་ལས་རྒྱག་མཁན་ལས་བྱེད་དེ་ཚོ་ཡིན་ན་དྲང་མོ་བཤད་ན་ང་དེ་གི་ངས་དགོངས་སེལ་དང་སྦྲགས་ནས་ཁོ་ཚོ་ལ་བསྔགས་བརྗོད་ཞུ་འདོད་བྱུང་ཟེར་དེ་དེ་ཡིན། ད་བཀའ་བློན་ལ་ཚ་ནས་རྫིག་པོ་དེ་འདྲའི་རག་ཡོད་རེད་གསུངས་རེད། ངས་མི་ཤེས། གང་ལྟར་ང་ཚོའི་གྲོས་ཚོགས་འདིའི་ནང་ལོགས་ལ་ཡ་ག་རེ་ཡོད་མེད་ཆ་ཚང་ཅིག་སྟོན་གི་འདུག་སྟོན་སོང་། མཐོང་བསྡད་དེ་རེད་ད། ད་དེ་དྲི་བ་དང་། དཔལ་ལྡན་ཚོགས་གཙོས་དྲི་བ་མེད་བསམ་ཚུལ་རང་ཡིན། ཨ་ནི་བྱས་ཙང་རྦད་དེ་ང་ཚོ་མ་སོང་ན་ང་རྒྱལ་ཡ་ཁེངས་བྱས་ནས། རྦད་དེ་ཆ་ཚང་སྤུ་གུ་འདྲ་བཟོས་ནས་རྦད་དེ་སློབ་ཚན་ཁྲིད་དེ་རྒྱུགས་སོ་འདྲ་བཟོས་ནས་གང་ལྟར་ཚོགས་གཙོ་གི་ལམ་སྟོན་རིམ་པ་ནང་བཞིན་ཉན་མ་སོང་། དེ་འདྲ་ཡིན་ཙང་ཨ་ནི་ཅིག་གི་ལས་དོན་ཤེས་རིག་གི་ལས་དོན་གལ་ཆེན་པོ་དེ་ཚོ་གསུང་དགོས་ཡ་དེ་ཅིག་གསུང་ཐུབ་མ་སོང་། དེ་འདྲ་ཡིན་ཙང་དྲི་བ་བཏང་ཡ་དམིགས་བསལ་ང་ལ་འདོད་པ་བྱུང་མ་སོང་ཟེར། ཡིན་ན་ངས་གནད་དོན་གཅིག་གི་ཐོག་ལ་གསལ་བོ་ཅིག་ཞུ་ཡ་ཅིག་ག་རེ་ཡོད་ལབ་ན། སྤྱིར་བཏང་ངས་འདི་གྲོས་ཚོགས་འདི་ནང་བསླང་ཡ་འདོད་པ་མེད། ད་ཡིན་ན་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་བསླངས་ཚར་བ་དང་རྗེས་སུ་ཨ་ནི་བཀའ་བློན་གྱི་ལན་དེ་རྦད་དེ་ ནོར་འཁྱོག་ཅིག་བརྒྱབ་པ་ཡིན་ཙང་ངས་དེ་གྲོས་ཚོགས་ནང་གླེང་གི་ཡིན། ལོ་32ལོན་པའི་བུ་མོ་ཅིག་སོ་ཀོ་སློབ་གྲྭ་ནང་ལ་མ་ཚུད་བྱས་ནས་ལོ་30ཐམ་པ་གི་བཀག་བཞག་རྒྱུ་དེ་གི། དེ་ངའི་ཕ་ཡུལ་གཅིག་པ་ཡིན། ངས་ངོ་གདོང་པ་དུ་མཐོང་མ་མྱོང་། ངའི་ཕ་ཡུལ་གཅིག་པ་ཡིན། ཁོ་རང་དང་རོགས་པ་ཁ་ཤས་ཅིག་ཡོད་རེད། ཡིན་པ་ཡིན་ན་སྐབས་དེ་དུས་ཁོ་རང་ཚོ་འབྲེལ་ཡོད་ལྷན་ཁང་ཡོངས་རྫོགས་ལ་ཞུ་ག་འགྲོ། དཔེར་ན་བདེ་སྲུང་བཀའ་བློན་འདྲ་བ་ཡིན་ན་ཞེ་དྲག་གི་བི་གེ་ལ་གཟིགས་པ་གནང་ཤག་ཨ་ནི་དཔལ་ལྡན་སྲིད་སྐྱོང་གིས་ན་དང་པོ་དེ་ལ་ཞལ་བཞེས་གནང་ནས་པས་ཡིན་དང་ཡིན་ཁྱེད་རང་ཚོ་ཕ་ཡུལ་ནས་དཀའ་ལས་རྒྱབ་ཡོང་རྒྱུ་རེད། ཨ་ནི་ང་ཚོ་གི་འགྲིག་པ་བྱེད་དགོས་ཟེར་ནས་ཞལ་བཞེས་གནང་ཤག་ཡིན་ན་ཡང་དཔལ་ལྡན་ཤེས་རིག་བཀའ་བློན་གྱི་དབྱིན་ཇི་འདྲ་བོ་མ་སོང་དཔལ་ལྡན་ཚོགས་གཙོ་ཨི་གོ་དེ་གི་དཔེ་ཚར་གཅིག་ལོ་དེ་བཅད་པར་བ་མ་བྱས་ཀྱི་མཐའ་མ་འུ་ཐུག་ནས་བུ་མོ་དེ་རོགས་པ་དེ་ཚོ་མ་སླེབས་ཀྱི་གསང་ཐབས་ཀྱི་བྲོས་འགྲོ་ཤག་མ་ཕ་ཡུལ་ལ། དེ་འགྲོ་དུས་ད་གིན་ཁོང་གི་ག་རེ་གསུངས་སོང་ལབ་ན། བོད་ནང་གི་ནང་མིའི་དཀའ་ངལ་འཕྲད་ནས་འགྲོ་སོང་ཟེར་སོང་། བོད་ནང་གི་ནང་མིའི་དཀའ་ངལ་འཕྲད་ནས་འགྲོ་རྒྱུ་གི་སྤུ་གུ་གཉིས་འདུག་དེ་དེ་ཡ་ལྟོས་ཤོག་ལ་རེད་ཤག་སྤུ་གུ་དེ་གཉིས་འགྲོ་གི་ཡོད་ཧ་གོ་བ་དེ་ཨ་ནི་ང་ཁྱོད་རང་གཉིས་མཉམ་དུ་ཁྲིད་རོགས་བྱེད་ལབ་ནས་བུ་མོ་དེ་འགྲོ་ནས་མཐའ་མ་དེ་ལ་ད་ལྟ་རྒྱ་མི་བཙོན་ཁང་ནང་བཅུག་བཞག་ཡོད་རེད་ད། ཨི་གོ་དེ་གིས་བསམ་ཤེས་བྱེད་མ་ཐུབ་པའི་ཉེར་ལེན་ལ་བརྟེན་ནས་བུ་མོ་དེ་ད་ལྟ་བཙོན་ཁང་ནང་ཡོད་ཙམ་དུ་མ་ཟད། བུ་མོ་དེ་ལ་རྐྱེན་བྱས་ནས་ད་ལྟ་འདི་ལ་ཡོད་རྒྱུ་སྤུ་གུ་མང་པོ་གི་ནང་མི་པུ་ལི་སི་འཇུས་ནས་མི་སྒེར་ལ་བཙོན་འཇུག་བྱས་བཞག་འདུག་སྤྱིར་བཏང་ང་འདིའི་ནང་ལ་དེ་ཤེས་འདོད་མེད། དེ་གནས་སྟངས་དེ་ག་རེ་ཆགས་པ་ནི་ཧ་གོ་གི་མི་འདུག་སྟེ། གང་ལྟར་ཏོག་ཙམ་གཟབ་གཟབ་གནང་དགོས་འདུག་མ་གཏོགས་རྦད་དེ་ཅིག་ག་རེ་འདྲ་ཅིག་ཡིན་ན་རྦད་དེ་ཁྱོན་ནས་འདི་ཅིག་དེ་འདྲའི་གི་ཨི་གོ་ཆེན་པོ་ཅིག་ཁྱེར་ནས་སླེབས་བསྡད་པ་ཡིན་ན། ནོར་འཁྲུལ་དེ་འདྲ་བསགས་ཀྱི་འདུག་ད་ལྟ་ཡིན་ན་བཙོན་ཁང་ནང་བཅུག་བཞག་ཡོད་རེད་ད་ཟེར་ནས་དེ་ཤོད་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་སྟངས་དང་འབྲེལ་ནས་དྲི་བ་ཁ་ཤས་ཀྱི་ཆགས་བསྡད་ཀྱི་འདུག་ད་ཡིན་ན་ཡང་ལན་རག་ཡག་གི་རེ་བ་མེད། ཡིན་ན་ཡང་ད་དྲི་བ་དེ་མ་བཏང་བ་ཡིན་ན་འགྲིག་གི་མི་འདུག་གང་ཡིན་ཟེར་ན་བོད་ཀྱི་སྐད་དང་ཡི་གེ་དམིགས་བསལ་གྱི་སློབ་གྲྭ་དེ་ཚོ་གལ་ཆེན་པོ་ཅིག་བརྩིས་བྱས་ནས། ང་རང་འདྲ་ཅིག་ཡིན་ན་ཤེས་རིག་གི་སྔོན་རྩིས་དང་ལས་དོན་ཐོག་ལ་ཆ་ཤས་མ་བླངས་པ་ད་ལྟ་བར་དུ་རྩ་བ་ཉིད་ནས་བྱུང་མེད་བསམ་པ་དེ་འདྲ་ཅིག་བྱུང་བསྡད་ཡོད། ཐུགས་ཕན་གསོས་མིན་ལ་མ་གཏོགས་པ་སོ་སོ་གི་ཐོག་ནས་ཨ་ནི་ཅིག་ག་བ་ནས་འཐུས་ཤོར་ཕྱིན་གྱི་ཡོད་ན། ག་བ་ནས་ནོར་འཁྲུལ་བྱེད་ཀྱི་ཡོད་ན་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་ཡོད། ཡིན་ན་ཡང་དེ་འདྲའི་གི་ཅིག་གི་འཐུས་ཤོར་ཕྱིན་པ་དང་ནོར་འཁྲུལ་ཡོད་པ་དེ་ཚོ་བཤད་ཡོང་དུས་ཞེ་པོ་ཅིག་ཕོག་འགྲོ་གི་འདུག་སྟེ། དེ་འདྲའི་དགོངས་པ་མ་བཞེས་རོགས། ཤེས་རིག་བཀའ་བློན་སྒེར་དང་ང་རང་གཉིས་བར་ལ་བཟང་དང་ངན་གྱི་འབྲེལ་བ་སྐར་མ་གཅིག་ཡོད་མ་རེད། ཡིན་ན་ཡང་ཤེས་རིག་ལས་ཁུངས་དེ་གལ་ཆེན་པོ་ཡིན་པ། སློབ་གྲྭ་དེ་གལ་ཆེན་པོ་ཡིན་པ། དེ་གི་ནང་ནས་འཐུས་ཤོར་ཕྱིན་པ་ཡིན་ན་འགྲིག་གི་མེད་པ། དེ་གི་འགན་གྱི་ཡོད་པའི་རྒྱུ་མཚན་གྱིས་སྐད་ཆ་དེ་བཤད་གི་ཡོད་དུས་ཨ་ནི། ག་རེ་ཟེར་དགོས་རེད། ད་དེ་ཀུན་སློང་འདྲ་བོ་ཞེ་པོ་ཅིག་བཞེས་ནས་ད་འདི་ནང་རྣམ་འགྱུར་སྡུག་པོ་ཞེ་པོ་ཅིག་བསྟན་གི་འདུག་བ། དེ་འདྲས་མ་གནང་རོགས། དགོངས་པ་རྒྱ་ཆེ་ཙམ་བཞེས། མི་ཚེ་སློབ་གྲྭ་ནང་ལ་དགེ་རྒན་གནང་ཡིན་ཟེར་དེ་ནི་ང་ཚོ་གི་ག་རེ་ཟེར་དགོས་རེད། ད་ཡ་རབས་བཟང་སྤྱོད་དེ་དེ་འདྲ་འདྲ་ཅིག་ཡིན་ན་དེ་དངོས་གནས་བློ་ཕམ་གི་རང་བཞིན་འདྲ་ཅིག་མཐོང་གི་འདུག་དེ་ཞུ་ཡ་གཅིག་དང་། དྲི་བ་དང་པོ་དེ་ག་རེ་ཆགས་ཡོད་ཟེར་ན། གཟའ་མཇུག་སློབ་གྲྭ་ཁག་གི་དགེ་རྒན་དེ་ཚོ་གི་དང་བླངས་གི་ཐོག་ནས་ད་དཀའ་ལས་མང་པོ་ཞེ་པོ་ཅིག་རྒྱག་གི་ཡོད་རེད། ཨ་ནི་དེ་ཚོའི་ཐོག་ལ་ང་ཚོ་གི་དཔལ་འབྱོར་གི་ཐོག་ནས་མཐུན་རྐྱེན་བཞག་ཐུབ་ཡག་གི་གནས་བབ་མེད་པ་ཡིན་ན་ཡང་། ཨ་ནི་ཁོ་ཚོ་ལ་ཆེ་མཐོང་གི་ཐོག་ནས་ཨ་ནི་ཕྱག་བཞེས་གནང་ཡ་དེ་འདྲ་མི་འདུག་བས་ཟེར་ནས་ལོ་མང་པོ་གི་སྔོན་ནས་ཞུས་པ་ཡིན། ད་ལྟའི་ཆ་ལ་དེ་འདྲ་གི་ཨ་ནི་ཁོ་ཚོ་གི་གཟའ་མཇུག་གི་སློབ་གྲྭ་གི་བོད་ཡིག་དགེ་རྒན་དང་བླངས་གནང་བསྡད་མཁན་ཕྱི་རྒྱལ་ལ་བཞུགས་བསྡད་མཁན་དེ་ཚོ་ལ་ཨ་ནི་ཆེ་བསྟོད་ཀྱི་གཟེངས་རྟགས་དང་ཕྱག་འཁྱེར་དང་དེ་འདྲ་གི་ཅིག་གནང་ཡ་བྱུང་སོང་དང་བྱུང་མ་སོང་ཞུ་ཡ་གཅིག་དེ་ཆགས་བསྡད་ཡོད། གཉིས་པ་དེ་ད་ད་རེས་གོང་དུ་མང་པོ་ཅིག་གིས་གསུངས་སོང་། ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་བརྒྱ་ཚར་ཟེར་བ་ནང་བཞིན་ཅིག་གི་ཐོག་ནས་ཞུས་པ་ཡིན་ན། ང་ཚོ་གི་སློབ་གྲྭ་ཁག་གི་དགེ་རྒན་དེ་ཚོ་གི་ཨ་ནི་མཐུན་རྐྱེན་གསོག་ཕོགས་ཀྱི་ཐོག་ལ་ཨ་ནི་སྤར་ཆ་དེ་འདྲ་གནང་ཐུབ་ཡོད་རེད་དང་ཡོད་མ་རེད། དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་ཀྱི་འདུག་སློབ་གྲྭ་ལ་སྤུ་གུ་མི་འདུག་ཡོང་གི་མི་འདུག་སྤུ་གུ་མེད་ན་ག་བ་ནས་ཁྲིད་ཡོང་དགོས་རེད་ཟེར་བསྡད་དེ་འགྲིག་གི་ཡོད་མ་རེད། སློབ་གྲྭ་ལ་སྤུ་གུ་ཡོང་ཐུབ་ཡག་གི་ལམ་ཁ་ཅིག་བཟོ་དགོས་ཀྱི་རེད། སྤུ་གུ་མེད་པ་མ་རེད། ད་སློབ་གྲྭ་ལ་ཡོང་གི་ཡོད་མ་རེད། ཡོང་ཐུབ་པ་ཅིག་བཟོ་ཐུབ་དགོས་ཀྱི་རེད། ངས་གྲོས་ཚོགས་རིམ་པ་མང་པོ་ནང་ནས་ཞུས་པ་ཡིན། ང་ཚོ་བཙན་བྱོལ་ནང་ལ་བོད་ལ་ཡོང་མཁན་ཉུང་རུ་ཉུང་རུ་འགྲོ་གི་འདུག་ཟེར་སྐད་རྒྱག་དུས་རྒྱ་མི་གིས་དམ་དྲག་བྱས་རེད་ཟེར། ད་ཁ་ཚང་མ་རྒྱ་མི་ལ་དཀྲིས་ནས་བསྡད་ན་ཡོང་གི་རེད་པས། རྒྱ་མིས་དམ་དྲག་མ་བྱས་པ་གི་ཉི་མ་གཅིག་ག་བ་ལ་ཡོད་བསྟན་ཤོག་ལ་དེ་བསྟན་ཡ་ཡོད་མ་རེད། ང་ཚོའི་སློབ་གྲྭ་དེ་ལ་ཨ་ནི་ཚད་ལྡན་ཅིག་དང་ཡག་པོ་ཅིག་ཡོད་པ་ཡིན་ན། ཨ་ནི་རྒྱ་མིས་དམ་དྲག་ག་ཚད་བྱས་ན་སོ་སོའི་སྲོག་སྔོན་མོ་དེ་མེ་ལ་བཙུགས་ནས་ཡོང་གི་ཡོད་རེད། ད་ལྟ་བར་དུ་སླེབས་བསྡད་ཀྱི་འདུག་ཚོ་ལས་སླ་པོ་དེ་འདྲ་ཡོད་མ་རེད། ཡིན་ན་ཡང་ང་ཚོའི་སློབ་གྲྭ་གི་ཨ་ནི་འཛིན་སྐྱོང་གནང་སྟངས། དགེ་རྒན་གྱི་སྤུས་ཚད། སློབ་གྲྭ་ནས་ཐོན་སོང་ཆོག་གི་ཨ་ནི་སྤུ་གུ་དེ་ཚོ་གི་ཤེས་ཡོན་གྱི་གནས་ཚད་ཚང་མ་ལ་སྡོམ་གྱིས་འཇལ་འོང་དུས། ཨ་ནི་རྒྱུ་རྐྱེན་མང་པོ་ཅིག་གི་ཐོག་ནས་ད་འདི་འདྲ་ཆགས་ཀྱི་ཡོད་རེད་བསམ་པ་དེ་ང་རང་འདྲ་ཅིག་ཡིན་ན་སེམས་ལ་ཚོར་བ་ཆེན་པོ་ཡོད། དེ་བྱས་ཏེ་མ་འོངས་པ་ལ་དགེ་རྒན་དེ་ཚོ་གི་སྤུས་ཚད་ཡག་པོ་ཡོང་ཡ། དགེ་རྒན་དེ་ཚོ་ལ་ལྷག་བསམ་ཡོད་རེད། འཇོན་ཐང་ཡོད་རེད། ཤེས་ཡོན་ཡོད་རེད་ཟེར་སྐྱིད་པོ་བཞག་མ་བཞག་ཅིག་དགེ་རྒན་དེ་ཡང་མི་ཅིག་ཡིན་པའི་ཆ་ནས་ཁོ་ལ་མཐུན་རྐྱེན་ཅིག་དགོས་ཀྱི་ཡོད་རེད། མཐུན་རྐྱེན་འདང་ངེས་ཤེས་པ་ཅིག་མེད་ན་དགེ་རྒན་མང་པོ་ཅིག་དོན་འགྲོ་གི་རེད། དེ་ཚོའི་ཐོག་ལ་ངེས་པར་དུ་དགོངས་པ་བཞེས་དགོས་འདུག་ཟེར་ཞུ་བ་གཅིག་ཡིན། གཉིས་ནི་ད་ལྟ་གཞི་གྲངས་ཀྱི་སྐོར་དེ་མང་པོ་ཞིག་གསུངས་སོང་། དེ་གནད་འགག་ཆེན་པོ་ཞེ་པོ་ཆགས་འདུག་གཞི་གྲངས་ཀྱི་ནང་ལོགས་ཀྱི་རི་མོ། ཨ་ནི་ཆས་གོས། དེ་ཚོ་གི་ཐོག་ལ་ཡིན་ན་མདོ་དབུས་ཁམས་གསུམ་ཚང་མ་ལ་ས་ཆ་སྐད་གྲགས་ཆེན་པོ། རི་སྐད་གྲགས་ཆེན་པོ། ཆུ་སྐད་གྲགས་ཆེན་པོ། ཨ་ནི་མཁས་པ་སྐད་གྲགས་ཆེན་པོ་མདོ་དབུས་ཁམས་གསུམ་ལ་ཡོད། གནམ་གྱིས་ས་བཀབ་བསྡད་པ་ནང་བཞིན། དེ་ཚོ་ཡང་ངོ་སྤྲོད་དེ་ཚང་མ་གཅིག་གྱུར་བྱས་ནས་གནང་དགོས་ཀྱི་འདུག་མ་གཏོགས། ཨ་ནི་ས་གནས་བྱེ་བྲག་པ་གཅིག་རང་གི་དུག་ལོག་དང་གཅིག་རང་གི་གཅིག་ག་རེ་ཟེར་དགོས་རེད་གོ། ས་ཆ་དེ་ངོ་སྤྲོད་བྱས་བསྡད་ཡོད་ན་དེ་ང་ཚོ་རྒྱབ་ལྗོངས་ཆགས་ཀྱི་ཡོད་རེད། འོ་དེ་ཞུ་བ་གཅིག་ཡིན། ཨ་ནི་དེ་གི་ནང་ནས་ད་ལྟ་མགུར་བརྙན་གྱི་སྐོར་དེ་རེད། ངས་གྲོས་ཚོགས་རིམ་པ་མང་པོ་ཞེ་པོ་ཅིག་ནང་ལ་ཞུས་ཡོད། མགུར་བརྙན་དེ། མགུར་བརྙན་དེ་ཡང་ད་ག་རང་ཆགས་ཀྱི་འདུག་ད་འགྲོ་སོང་མང་པོ་འགྲོ་གི་འདུག་གསུངས་རེད། སྔོན་མ་འགྲོ་སོང་འགྲོ་གི་ཡོད་པ་ཧ་གོ་གི་ཡོད། ཡིན་ན་ཡང་འགྲོ་སོང་མང་པོ་གནང་གི་འདུག་འཚང་ཁ་རེད་ཤག་གསུང་གི་ཡོད་རེད། ད་རང་དེ་བྱས་ཏེ་མགུར་བརྙན་མང་ཙམ་བཟོ་དགོས་ཀྱི་འདུག་སྤུ་གུ་གི་དུས་ཚོད་དེ་ཧ་ལས་པ་གི་གནད་འགག་ཆེན་པོ་ཆགས་ཡོད་རེད། མ་འོངས་པ་ལ་ང་ཚོ་བོད་རང་བཙན་ལེན་མཁན་གྱི་སོན་རྩ་དེ་སྤུ་གུ་དེ་ཚོ་ཆགས་བསྡད་ཡོད་རེད། དེ་ཚོ་གི་ཐོག་ལ་ཡག་པོ་ཅིག་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་དེ་ཚོ་སྤུ་གུ་གི་ཁོ་རང་གནས་ཚད་ལ་དཔག་པའི་ཐོག་ནས་འགྲོ་དགོས་ཀྱི་འདུག་མ་གཏོགས། ཧབ་ཏུ་ཁ་ལ་ཨ་ནི་ང་ཚོ་གི་ཅིག་རྔན་པ་སྤྲད་པ་ནང་བཞིན་སྤྲད་ཡོད་ཀྱི་མེད་པ་ཡིན་དུས། སྤུ་གུ་གི་ཨ་ནི་མགུར་བརྙན་དེ་ཚོ་ཚད་ལྡན་བཟོ་དགོས་པ། དེ་ཡང་ད་རེས་གོང་དུ་གསུངས་པ་ནང་བཞིན་གྱི་བརྗོད་གཞི་དང་དེ་ཚོ་ཚད་ལྡན་གྱིས་བཟོ་དགོས། ད་ང་ཚོ་གྲོས་ཚོགས་རིམ་པ་འདི་ནང་ག་ཚོད་ཅིག་བཤད་ཤག་གཅིག་བཟོ་ཡོང་དུས་དྲན་པ་བརྗེད་སླ་བའི་ཨ་ཁུ་འཕགས་པ་ཟེར་གྱི་ད་མིང་ག་འདྲ་ཐབས་ཆག་ཅིག་འདུག་ད་དྲན་པ་བརྗེད་སླ་བ། ད་དེ་མང་པོ་ཅིག་ཞུས་ཡོད། ད་འདི་ཚོའི་ཐོག་ལ་ངེས་པར་དུ་དགོངས་པ་བཞེས་དགོས་འདུག་སྤྱང་གྲུང་ལྡན་པ་གི་ཐོག་ནས་གཅིག་ད་དེ་འདྲ་གི་དཔེ་མིང་ཅིག་བཏགས་ཡོད་ན་བཏགས་དགོས་ཀྱི་རེད། ཨ་ནི་སེམས་ཅན་ནང་མདོག་ངན་ཤོས་དེ་ཡང་དྲན་པ་བརྗེད་སླ་བ་འཕགས་པ། ད་དེ་འདྲའི་རྐྱང་རྐྱང་སྤུ་གུ་ལ་བསླབ་བསྡད་ན་ག་བ་ཡོང་གི་རེད་ད། དེ་ནས་འགྲོ་སོང་གཏུགས་ས་ནི་པེ་ཤག་མང་པོ་ཡོད་གསུང་གི་འདུག་ཚད་ལྡན་ཡག་པོ་ཅིག་བཟོ་དགོས་ཀྱི་འདུག་འོ་དེ་ཞུ་ཡ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ཤེས་རིག་བཀའ་བློན་དེ་འགྲིག་གི་མི་འདུག་གསུང་གི་ཡོད་རེད། ཨ་ནི་ད་ངས་ཕར་ཚིག་དེ་ཞུ་ན་བཀའ་བཀྱོན། ཨ་ནི་སངས་རྒྱས་ན་བཟའ་མཆོད་ནས་ཚིག་རྩུབ་ག་ཚད་ག་ཚད་གསུང་གི་འདུག་དེ་གང་ཡོང་མ། ཨི་གོ་དེ་གྲོས་ཚོགས་ཀྱི་ཕྱི་ལོགས་ལ་ང་ཨི་གོ། ཁྱེད་རང་ཨི་གོ། དེའི་སྐབས་དེ་ཞུ་ཡིན་ད། ཨི་གོ་ཨིན་ཇི་ཚིག་གཅིག་ལས་ཤེས་ཀྱི་མེད་གསུང་དགོས་པའི་ཆེད་དུ། ང་ཨི་གོ་གཅིག་པོ་ཤེས་ཀྱི། བཀའ་བློན་གསུམ་གྱི་ཨི་གོ་ཚ་ཤོས་ཁྱེད་རང་རེད་ཤག་ངས་དགོས་པའི་ཆེད་དུ་ལ་ང་གཉིས་སྔོན་མ་སྐད་ཆ་མང་པོ་བཤད་པ་རེད། འཆམ་པོ་ཡོད་རེད། སྒོ་མང་གྲྭ་ཚང་གཅིག་པ་རེད་སྐུ་མདོག་ངས་ཁོ་རང་ལ་ཞུ་ཡིན། བདེན་པ་བཤད་པའི་སྐབས་ལ་སྐད་ཤུགས་དེ་ཏོག་ཙམ་ཆེ་རུ་ཕྱིན་ནས། ཨ་ནི་བཀའ་བློན་གཞན་གཉིས་ནང་བཞིན་ང་བྱེད་སྟངས་མ་ཤེས་ནས་སྐད་ཤུགས་ཆེ་རུ་ཕྱིན་གྱི་རེད། བདེན་པ་བཤད་པའི་སྐབས་ལ་ཡང་སྐད་ཤུགས་ཅིག་འགྲོ་གི་རེད། ཧམ་པ་བཤད་པའི་སྐབས་ལ་ཡང་སྐད་ཤུགས་ཅིག་འགྲོ། སྐད་ཤུགས་ཡོང་ཁུངས་གཉིས་ཡོད་རེད་བ། དེ་ཡིན་ཙང་ད་ནི་རེད། ཞུ་ནོར་ན་ད། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་གནང་བ་ཡག་སོང་ན། དཔལ་ལྡན་ཚོགས་གཙོ་མཆོག་ད་དེ་ལན་རེད་ག་རེ་རེད། སྐྱག་རྫུན་བཤད་བྱས་ནས་ང་གཉིས་སྒོ་མང་གྲྭ་ཚང་གཅིག་པ་རེད་འདྲ་བོ། ང་ཚོ་སྒོ་མང་གྲྭ་ཚང་ནང་ལོགས་ལ་གྲྭ་པ་མ་གཏོགས་ཨ་ནི་དེ་འདྲ་ཡོད་མ་རེད་ད། གཅིག་བྱས། གཉིས་པ་དེ་འདི་སྔོན་ལ་ནི་ངོ་ཤེས་པོ་ཅིག་ཤེས་ཀྱི་ཡོད་ལབ་སོང་། ངས་ཅིག་གོ་བསྡད་མྱོང་། ས་གནས་གྲོས་ཚོགས་ཀྱི་ནང་ལོགས་ལ་གྲོས་ཆོད་བཞག་དང་མ་བཞག་ལ་རྙོག་དྲ་མང་པོ་ཡོད་དེ་ངས་གོ་མྱོང་མ་གཏོགས་ཐུག་མ་མྱོང་ད། ཁ་སང་སྔོན་མ་འདི་ནས་འགྲོ་དེ་ངས་ཁྱེད་རང་ཨི་གོ་ཆེན་པོ་ཅིག་འདུག་ལབ་ཡིན། དེ་ནས་རྗེས་ནས་ངས་ག་རེ་ལབ་མེད་ཧ་གོ་མ། ང་ཚོ་སླེབས་ཡིན། ཁོ་རང་རྗེས་ནས་ཅིག་བཤད་དེ་ཤག་དེ་འདྲའི་གི་ད་སྐྱག་རྫུན་འདྲ་བོ་བཤད་ཧམ་པ་བཤད་ཨ་འདྲ་བྱས་བསྡད་ན་ཡག་པོ་རྩ་ཉིད་ནས་མི་འདུག་ཞེས་ཞུ་ཡ་ཡིན། ད་དེ་ཚོ་དགོངས་པ་བཞེས་རོགས་གནང་། ད་ཤེས་རིག་ལའང་དེ་ཞུ་བ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྒོ་མང་གྲྭ་ཚང་གི་ཨ་ནེ་ཡིན་ཞུ་མེད་ད། སྒོ་མང་གྲྭ་ཚང་གི་ཁོངས་གཏོགས་ལ་བོད་ནས་ཨ་ཁུ་པཱ་ལགས་ཅོ་ཅོ་ཚང་མ་སྒོ་མང་གྲྭ་ཚང་ཁོངས་གཏོགས་ཡིན། དེ་འདྲ་སོང་ཙང་ཐེངས་མ་མང་པོ་ཀ་མེད་བྱུང་བ་ད། ངོ་ཤེས་ཀྱི་མེད། ངོ་ཤེས་ཀྱི་མེད་སོང་ན་ཤེས་ཀྱི་ཡས་ངས་ཨུ་ཚུགས་རྒྱག་གི་མེད། ཐེངས་མ་མང་པོ་ཀ་མེད་བྱུང་། ཨི་གོ་དེ་ཡང་གྲོས་ཚོགས་ཕྱི་ལོགས་ལ་གསུང་རྒྱུ་རེད། ད་ལྟ་ནང་ལོགས་སླེབས་རེད། ཁྱད་པར་མི་འདུག་ད་ཨི་གོ་དེ་འགན་སྟེར་བཏང་ཐབས་མེད། ད། ཚུལ་དེ་སུས་ཤེས་ཀྱི་ཡོད་མེད་དོ་བདག་སོ་སོས་ཤེས་ཀྱི་རེད་ཞུ་ཡ་ཡིན། རེད་བ། ད་ཤེས་རབ་དགའ་ཚལ་གླིང་འབོད་སྐུལ་ཐོག་ལ་བཀའ་མོལ་བྱུང་སོང་། ཨ་ནི་སྲིད་སྐྱོང་གིས་ངོས་ལེན་ཞུ། ཤེས་རིག་བཀའ་བློན་གྱིས་བཀག་ངས་ད་གིན་ཞུ་ཡིན། ཤེས་རིག་གི་ལས་ཀ་བྱེད་མཁན་དེ་གིས་ད་དུས་ཚོད་ཅིག་ཡོད་རེད། ད་གིན་རང་ངས་ཞུ་ཡིན། ཞུ་བ་དེ་ཚོ་ཡང་བྱས་ཚར་འདུག་ཨ། དྲན་པ་བརྗེད་སླ་བའི་ཨ་ཁུ་འཕགས་པ་ཁེངས་ཏེ། ངའི་ལས་རིམ་མང་པོ་ཡོད་རེད། ཨ་ནི་ཤེས་རབ་དགའ་ཚལ་སྣེ་ལེན་ཁང་ནས་ཁ་ཐུག་རྒན་གསོ་ཁང་འགྲོ་འགྲིག་མ་རེད། དེ་ལས་དེ་མི་མི་སུ་ན་ཇི་བྱེད་བྱེད་ཡ་མང་པོ་ཡོད་རེད་ཞུ་ཡིན། རེད་པ། ངས་དངོས་གནས་དྲང་གནས་ང་སྔས་མ་སྲིད་སྐྱོང་བཀའ་བློན་ཤོག་གསུངས་པའི་སྐབས་ལ་སྔོན་ལ་ཁོ་རང་ག་རེ་གསུངས་སོང་། མེ་ཌམ་བོད་ཡིག་ཀློག་ཤེས་ཀྱི་ཡོད་པས་ཟེར། དངངས་སྐྲག་ཕྲན་བུ་ཅིག་ཀློག་ཤེས་ཀྱི་ཡོད། ང་རྩོམ་རྒྱག་ཤེས་ཀྱི་མེད་ལབ་ཡིན་པས། གང་ཅིར་ག་ཞིག་བྲིས་ཡོད་ལབ་ཡིན་པས། གཞུག་མ་བཀའ་བློན་ཤོག་ད་ཟེར། ཨོ། ནམ་ཡང་ཨུ་ཚུགས་བརྒྱབ་སོང་། ད་དཔང་པོ། ཉི་མ་10་རྗེས་ལ་གཞི་ནས་ངས་ལན་སྤྲད་དགོས་བསམ་བཏང་བྱུང་། ཉི་མ་10་རྗེས་ལན་སྤྲད། མ་གཏོགས་ང་རེ་བ་ཁ་ནས་སྲིད་སྐྱོང་རྒྱབ་ལ་རྒྱུགས་ནས་ཤེས་རིག་བཀའ་བློན་ཆགས་རྒྱུ་མ་རེད་ད། འདོད་པ་མེད། ཡིན་ན་ཡང་ལས་ཀྱི་དབང་གིས་ལས་ཟིན་དེ་ལ་ལས་སླ་པོ་བསྒྱུར་བཅོས་བཏང་ཐུབ་པ་མི་འདུག་ཨང་། ཡོང་རྒྱུ་ཁེལ་བ་རེད་པ། ད་ཤེས་རབ་དགའ་ཚལ་གླིང་གི་ བུ་མོ་དེ་གི་ཕར་འགྲོ་དགོས་པའི་ལོ་རྒྱུས་དེ་ད་ང་ད་ལྟ་ཞུས་པ་འདྲ་བྱས་ན་ཕལ་ཆེར་བདེ་སྲུང་བཀའ་བློན་མཁྱེན་གྱི་ཡིན། ངའི་ལོ་རྒྱུས་དེ་ཞུས་པ་འདྲ་བྱས་ན། ཡང་རི་ཕར་ཕྱོགས་རྙོག་དྲ་འབྱུང་གི་རེད་བ། ངས་དེ་ཞུ་མེད། ཤེས་རིག་ལ་ཕེབས་དང་ངས་ཞུ་སྒྲུང་ཆ་ཚང་ཞུ་འོས། བུ་མོ་དེ་གི་ནང་མི་ནང་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ནས་གཅིག་འདས་གྲོངས་བཏང་པ་རེད། ད་དེ་འདྲའི་གི་དཀའ་ངལ། ད་དེའི་རིགས་དེ་ཡང་ཤེས་རིག་བཀའ་བློན་ཨི་གོ་དཔལ་ལྡན་ཚོགས་གཙོ་མཆོག་ཨི་གོ་དེ་གས་བཙོན་ཁང་ནང་བཅུག་རྒྱུ་ཡང་ཤེས་རིག་བཀའ་བློན་སྤྱན་རས་གཟིགས་མཁྱེན། ད་ཤེས་རབ་དགའ་ཚལ་གླིང་གིས་ངས་བདེ་སྲུང་བཀའ་བློན་ཞུ་ཡིན། ལོ་གསུམ་ངས་བསླབ་གཞི་རྩ་འཛིན་ཡོད་པ་མེད་པ་ཧ་གོ་མ་སོང་། ཀློག་དེབ་མེད་པ་ཧ་གོ་མ་སོང་། རྗེས་ལ་ཧ་གོ་ཐེངས་དེ་ཧང་སངས་ནས་བསླབ་གཞི་རྩ་འཛིན་མེད་པ་ཀློག་དེབ་མེད་པ་སློབ་སྦྱོང་ག་འདྲ་སྤྲད་ཀྱི། དྲུང་འཕར་ཚོགས་གཙོ་སོགས་ཚོགས་ཆུང་གཅིག་སོགས་བསླབ་གཞི་རྩ་འཛིན་སོགས་ཀློག་དེབ་གཏན་ལ་ཕབ་ནས་སྤྱི་ཟླ་4་པའི་ཏ་རིག་ཚེས་1་ནས་ཨ་ནི་ཚད་ལྡན་ཅིག་ཤེས་རབ་དགའ་ཚལ་གླིང་ལ་ག་རེ་དགོས་ཀྱི་ཡོད་པ་དེ་ཏག་ཏག་བྱས་ཡས། ངས་བདེ་སྲུང་བཀའ་བློན་ཞུ་ཡིན། བསྔགས་བརྗོད་གནང་སོང་། གནང་བ་དེ་ལ་ཐུགས་རྗེ་ཆེ། རེད་པ། ད་གིན་ནས་ལོ་18 30་གནས་སྟངས་ཤེས་རབ་དགའ་ཚལ་གླིང་གི་བླང་དོར་སྒྲིག་གཞི་ཚང་མ་ད་ཡང་བསྐྱར་སྐྱོར་མི་དགོས་བྱས་རེད་པ། ངས་ཤེས་རབ་དགའ་ཚལ་གླིང་གི་ཕྲུ་གུ་དེ་ཚོ་ངས་ཐེངས་མ་གཉིས་གསུམ་ཐུག་རེད། ངས་ཁོ་རང་ཚོ་ལབ་ཡིན། ད་སྒྲིག་གཞི་ནང་ལ་འདི་འདྲས་རེད། ཁྱོད་ཚོ་ཀམ་པིའུ་ཊར་སྦྱང་འདོད་འདུག་གས། སྐད་ཡིག་ག་གི་སྦྱང་འདོད་འདུག་ག་རེ་བྱེད་འདོད་འདུག་ང་ལ་ལབ་དང་ངས་མཐུན་འགྱུར་བྱ་ཐུབ་བྱེད་དགོས་ཞུ་ཡིན་ད། སྙིང་རྗེ། ད་ཤེས་རིག་འགན་འཁུར་མཁན་དགེ་རྒན་དེ། ད་ལྟ་ང་ཚོ་ལབ་བསྡད་པའི་སྐབས་ལ་འཛམ་གླིང་ཡུལ་གྲུ་ཁག་ལ་ཕྲུ་གུ་དེ་ཚོ་གིས་དཔལ་ལྡན་ཚོགས་གཙོ judgment, they are the best judge of what I am. ང་སྤོབས་པ་བྱེད་ཀྱི་མེད། བདེན་པ་དེ་བཤད་ཡ་ལ་ཉག་ཆུང་མ་རེད། ཤེས་སོང་ཨ། ད་ གཟའ་མཇུག་སློབ་གྲྭ། གཟའ་མཇུག་སློབ་གྲྭ་ལ་ད་གིན་ངས་ན་ནིང་ཞུས་ཡིན། ད་ལོ་ཞུས་ཡིན། སྒྲ་སྙན་ཐོག་ནས་སློབ་ཁྲིད་བྱས་པ་ཡིན། བསླབ་སྟངས་དེ་འདྲའི་བྱས་པ་ཡིན། སུའུ་ཙི་ལན། ཨོ་སི་ཀྲེ་ལི་ཡ། ཡུ་རོབ། ད་ཨ་རི་ལ་བསྡད་ཡིན། སྒྲ་སྙན་ཐོག་ནས་སློབ་ཁྲིད་བྱས་པ་ཡིན། ཟབ་སྦྱོང་ཕུལ་བ་ཡིན། བཀུར་འོས་སྤྱི་འཐུས་ཁྱེད་འདི་གསན་གྱི་ཡོད་མ་རེད། ད་མི་ཕལ་ཆེར་དངོས་གནས་ངས་ཕུལ་གསུང་ཞུ་ཡིན་ད། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་རྩ་བ་ཉིད་ནས་མ་བཏང་བྱས་དེ་འདྲ་ལན་གནང་གི་འདུག་ངས་དྲི་བ་རང་ལ་ལན་གནང་རོགས་བྱེད། དྲི་བ་ད་གིན་སྔོན་ལ་གསུངས་སོང་། སྔོན་ལ་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་གསུངས་པ་རེད། འདི་ཡིན་དུས་ཨ་ནི་དེ་ལས་འཕྲོས་ནས་མ་གསུང་རོགས། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གནང་། འོ་ལན་རྒྱག་གི་མེད་ད། བཀུར་འོས་སྤྱི་འཐུས་ལ་དེ་གའི་དྲི་བ་ནང་ལ་ཐོ་རྒྱབ་ཤེས་པ། ལན་ཚང་མ་བཀུར་འོས་སྤྱི་འཐུས་ལ་ག་ཚོད་གནང་དགོས་རེད། ཕུལ་དགོས་རེད། དྲི་བ་བཏང་མཁན་ལ་མང་པོ་ཞིག་ཡོད་རེད། འདི་ལ་བཀུར་འོས་སྤྱི་འཐུས་མ་གཏོགས་དྲི་བ་བཏང་མཁན་མེད་པ་བཟོ་རེད། ལན་དེ་བཀུར་འོས་སྤྱི་འཐུས་གཅིག་པོ་མ་རེད་ད། དགོངས་པ་བཞེས་མ་རེད་ད། ཁྱེད་ནི་མ་རེད་ད། བཀུར་འོས་སྤྱི་འཐུས་བཏང་མེད། ལན་དེ་རྒྱག་གི་མེད། ཚང་མ་བྱས་པ་ཡིན། ད་གཟའ་མཇུག་སློབ་གྲྭ། གཟའ་མཇུག་སློབ་གྲྭ་ལ་གང་གང་བྱས་པ་ཆ་ཚང་ཞུས་ཡིན། ད་ཨ་རི་ལ་བསྡད་ཡོད། ཨ་རི་གི་བཀུར་འོས་སྤྱི་འཐུས་གཉིས་དགོངས་པ་བཞེས་ནས་ཞུ་མ་གསུངས་ན། དགེ་རྒན་གྲ་སྒྲིག་ཡིན་ཞུ་ཡ་ཡིན། ད་ཨ་ཁུ་ཕག་མོ་དེ་ལ་འདི་འདྲའི་རླུང་ལངས་འདུག་གང་ཞིག་ད་དུང་ཨ་ཁུ་ཕག་པ་ལེའུ་གསུམ་བསྡད་ཡོད་རེད་ད། ག་གེ་མིན་ན་མ་ད་ལྟ་གནང་མ་རེད་བཞག་ཞུ། དངོས་གནས། བདེ་སྲུང་བཀའ་བློན་སུའུ་ཙི་ལན་ཕེབས་པའི་སྐབས་ལ་དཔལ་ལྡན་ཚོགས་གཙོ་མཆོག་ཨ་ཁུ་ཕག་པ་དང་དགོན་གཉེར་ལ་བསྟོད་བསྔགས་ཞེ་པོ་བྱུང་སོང་། ང་ལ་ཤེས་རིག་གི་དགོན་གཉེར་འགན་འཁུར་མཁན་ཐུགས་རྗེ་ཆེ་གསུངས་སོང་། དཀའ་ངལ་མ་བྱུང་ན་མ་ད་ག་ཅི་ན། མདོག་ཡག་དང་ཚེ་སྔ་མ་གི་ལས་ཀྱི་མདོག་འདྲ་མི་འདྲ་ཡོད་རེད། ཨ་ཁུ་ཕག་པ་དྲན་པ་བྱས་དྲན་པ་བྱས་ལབ་རེད། ཤོག་རྩེ་གསུམ་ལྡན་3D26། ཤོག་རྩེ་གཉིས་ལྡན་2D10། བྱིས་པའི་གླུ་གཞས། འགུལ་བརྙན། འགུལ་བརྙན་དཔེ་སྙན་པོ་ཡོད་རེད། Nursery Rhyme་35། 2021ལ་ནང་ཆོས། ཚེ་འབུམ་ལྡན་3D7 བཟོ་འཆར་ཡོད། ཤེས་རིག་གི་ཏག་ཏག་བྱེད་ཐུབ་སྟངས། ད་ངའི་གི་སྐད་བཤད་སྟངས་འདི་གི་མ་འགྲིག་ནས་བཀུར་འོས་སྤྱི་འཐུས་ཨི་གོ་དང་མ་གོ་དང་དགེ་རྒན་ཐེབས་ཆག་དང་ཚང་མ་རྒྱང་གི་འདུག་ད་ང་ལ་དེ། དོ་ནང་བཞིན་རེད། ཁྱད་པར་ཏིལ་འབྲུ་ཙམ། ཏིལ་འབྲུ་ཙམ། ད་གིན་སྤྱི་འཐུས་གི་ཟབ་སྦྱོང་སྤྲད་ཡ་དེ་ཨ་རི་ཡོད་རེད་པས་གསུང་ངེས་སོ་འགྲོ་རེ་བྱུང་སོང་ང་། གཟའ་མཇུག་སློབ་གྲྭ་ལ་དགེ་རྒན་ད་ལྟ་ངས་གྲ་སྒྲིག་བྱས་ཚར་རེད། སློབ་ཁྲིད་བྱེད་མཁན་མི་དངོས་སུ་བྱས་ནས་ད་དེང་སང་དུ་ང་ཆ་ལ་འབྲི་སྟངས་ང་བོད་ཡིག་མ་ཤེས་དེ་ག་འབྲི་སྟངས་དེ། ཇི་ལེ་པི་རེད། ཇི་ལེ་པི་མཆོད་མྱོང་བས་ཇི་ལེ་པི། ད་དགེ་རྒན་གྲ་སྒྲིག་བྱས་ནས་བཏང་ཆོག་ཆོག་ང་རྒྱུགས་འགྲོ་ཡ་མ་རེད་ད། དགེ་རྒན་བཏང་ཡ་ཡིན། ཁོང་ཚོས་ང་ཤེས་ཀྱི་རེད་དེ། ཨ་རི་འདི་ནང་ལ་ཡོད་རེད་ཞུ་གི་རེད་པ། ཨ་ཡོ། ད་སྔོན་མ་གཏན་འཇགས་བཟོ་གཏན་འཇགས་བཟོ་གཏན་འཇགས། ད་གཏན་འཇགས་ཀྱི་ཆེད་དུ་ཆོས་མཁན་དེ་ཚོ་རྒྱུགས་རྒྱུགས་རྒྱུགས་གཏན་འཇགས་བཟོས་ཐུབ་སོང་། གཏམ་བཟང་ཞུ་ན་ཡང་འགྲིག་ཤག་ལབ་མཁན་དབུགས་བཏང་མཁན་བྱུང་མ་སོང་། ད་ངས་བྱེད་ཐུབ་མེད་ན་བཀའ་བཀྱོན་ག་ཚོད་གནང་ཡོད། ད་གཏན་འཇགས་ཀྱི་ལས་རིམ་སྒྲིག་ཡིན་ལབ་དུས་དབུགས་བསྡམས་བསྡད་སོང་། ཁྱད་པར་མི་འདུག་ང་དགེ་རྒན་དེ་ཚོ་ཅིག་མཐུན་རྐྱེན་སྦྱར་ཐུབ་ན་འདི་ངའི་དམིགས་ཡུལ་ཡིན་མ་གཏོགས། ཐུགས་རྗེ་ཆེ་རྒྱབ་ལ་རྒྱུག་མཁན་ཁྱོན་ནས་མེད་ང་། ད་ཤེས་རིག་བཀའ་བློན་སྒྲིག་གཞི་གཏོར་བཤིག་བཏང་སོང་། གཏོར་བཤིག་ག་པར་བཏང་སོང་། སྒྲིག་གཞི་གཏོར་བཤིག་བཏང་དགོས་ཚུལ་དང་དཔལ་ལྡན་ཚོགས་གཙོ་མཆོག་གིས་བཀག་དགོས་རེད་པ། ང་ནི་སྔོན་མ་ནི་ངས་གྲོས་ཚོགས་ཚོགས་བསྡད་པ་ཞེ་པོ་མང་ལྟ་མྱོང་། ད་ངས་བྱས་པ་དེ་སྒྲིག་གཞི་གཏོར་བཤིག་ག་འདྲས་ཕྱིན་ན་ཧ་མ་གོ། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཞུ་ཡག་དེ་མཚམས་རེ་མཚམས་རེ་ལས་ནི་ཨ་ནི་བཀའ་བཀྱོན་ཕེབས་སོང་བ། ཨ་ནི་ད་ལྟ་ངས་དཔལ་ལྡན་ཚོགས་གཙོ་མཆོག་ག་འདྲས་ཡང་སེ་ཡང་སེ་ཞུ་གི་མི་འདུག་གས། ཡང་སེ་ཞུ་ཡིན་ད་དངོས་གནས་དྲང་གནས། ཨ་ཡོ། ད་བོད་ནང་ལ་ཕེབས་མཁན་དེ་ཚོ་རྗེས་ལ་ཤེས་རིག་ལས་ཁུངས་ཕེབས་ཏེ་ངས་སྒྲུང་ཆ་ཚང་ཞུ། ཨ་ནི་སུའི་རྐྱེན་རེད་ཤག་ཤེས་རིག་བཀའ་བློན་གྱི་ཨི་གོ་དེ་ག་བྱུང་འདུག་ཨ་ནི་ནང་ལ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ནས་ཕེབས་རྒྱུ་ཁེལ་ཤག་ཤེས་རིག་བཀའ་བློན་འགྲིག་མི་འདུག་སྨད་ར་གནམ་ལ་འཕུར་གྱི་ཡོད་མ་རེད། ས་ལ་འགྲོ་བསྡད་ཀྱི་ཡོད་རེད། སྨད་ར་སྟོང་ཕྲག་ཅིག་བཏང་ན་ངས་༸གོང་ས་༸སྐྱབས་མགོན་ཆེན་པོ་གིས་ཁྱེད་འགྲིག་མི་འདུག་ལབ་ན་དངོས་གནས་དྲང་གནས་ང་འདི་བྱས་མ་གཏོགས་སུས་མ་གོ་སུ་གིས་ཁྱེད་ཨི་གོ་འདུག་ཁྱེད་འགྲིག་མི་འདུག་ཁྱེད་བཤད་སྟངས་འགྲིག་མི་འདུག་ག་རེ་གསུངས་ན། ཉག་ཞུ་མ་རེད་ཞུ་ཨེ།